conservative Les Républicains held a runoff for its party primary, and centrist Valérie Pécresse came out on top. She beat MP Eric Ciotti in the runoff. He was known for his hardline views on Islam. ལྷན་རྒྱས་སྐུ་ཁམས་བཟང་། ང་ཧྥ་རན་སི་བོད་ཀྱི་མེ་ལོང་གཙོ་སྐྱོང་དང་སྙན་སྒྲོན་ཞུ་མཁན་རྡོ་རྗེ་བཀྲ་ཤིས་ཡིན། ཐེངས་འདིའི་གནས་ཚུལ་མཁོ་སྤྲོད་ཞུ་རྒྱུ། 2022ལོའི་ཧྥ་རན་སི་རྒྱལ་ཁབ་ཀྱི་སྲིད་འཛིན་གྱི་འོས་བསྡུ་ཆེན་མོ་སླེབས་ལ་ཉེ་བའི་སྐབས་འདིར། ཧྥ་རན་སིའི་སྲིད་དོན་ཚོགས་པ་ཆེ་གྲས་སྤྱི་མཐུན་སྲིད་དོན་ཚོགས་པའི་ཁོངས་ནས་2022ལོའི་སྲིད་འཛིན་འོས་མི་བཞེངས་མཁན་མི་ལྔ་བྱུང་ཡོད་པ་དང་། དེའི་ཁྲོད་ནས་ཚོགས་པའི་སྔོན་འགྲོའི་འོས་བསྡུའི་ལམ་ནས་ལྕམ་ཝ་ལ་རི་ཕེ་ཀྲེ་སི་དང་སྐུ་ཞབས་ཨི་རེག་ཤེའུ་ཙི་གཉིས་ལ་འོས་ཤོག་མང་ཤོས་ཐོབ་ཡོད་ཀྱང་། ཕྱི་ཟླ་12པའི་ཚེས་4རེས་གཟའ་སྤེན་པ་ཉིན་ལྕམ་ཝ་ལ་རི་ཕེ་ཀྲེ་སི་ལ་བརྒྱ་ཆ་60དང་ཚེག་95ཐོབ་སྟེ། 2022ལོའི་རྒྱལ་ཁབ་ཀྱི་སྲིད་འཛིན་འོས་མི་ལ་གཏན་འཁེལ་བྱུང་ཡོད་འདུག། Their headquarters here were full of journalists, but also members of the party. དེ་ཡང་ཧྥ་རན་སིའི་རྒྱལ་ཁབ་ཀྱི་2022ལོའི་སྲིད་འཛིན་འོས་བསྡུ་ཆེན་མོ་དེ་བཞིན་2022ཕྱི་ཟླ་4པའི་ཚེས་10ནས་འགོ་འཛུགས་རྒྱུ་ཡིན་འདུག་པ་དང་། ལས་ཐོག་སྲིད་འཛིན་སྐུ་ཞབས་ཨེ་མ་ནུ་ཨེལ་མ་ཁོང་མཆོག་བསྐྱར་དུ་སྲིད་འཛིན་འོས་མིར་བཞེངས་རྒྱུ་ཡིན་མིན་དངོས་སུ་ཁྱབ་བསྒྲགས་ད་དུང་བྱས་མེད་ཀྱང་། བསྐྱར་དུ་སྲིད་འཛིན་འོས་མིར་བཞེངས་རྒྱུ་ཡིན་པའི་ཚོད་དཔག་བྱེད་བཞིན་ཡོད་པ་མ་ཟད། སྲིད་འཛིན་འོས་བསྡུའི་འགྲན་རྩོད་ཆེན་མོ་ནང་ཞུགས་རྒྱུ་ཡིན་པའི་མི་སྣ་བཅུ་གྲངས་ཤིག་ཐོན་བཞིན་ཡོད་པའི་ནང་ནས། ཧྥ་རན་སིའི་སྲིད་དོན་ཚོགས་པ་ཆེ་གྲས་གཞན་ཞིག་སྤྱི་ཚོགས་རིང་ལུགས་ཚོགས་པའི་2022ལོའི་སྲིད་འཛིན་འོས་མི་ལྕམ་དཱན་ཧི་དཱལ་གོ་དང་། 2017ལོ་ལས་ཐོག་སྲིད་འཛིན་གྱི་ཁ་གཏད་ཤུགས་ཆེ་ཤོས་ལྟ་བ་མཁྲེགས་འཛིན་ཅན་ལྕམ་མ་རིན་ལོ་པན་དང་། ཆེས་མཐའ་ལྷུང་དང་ལྟ་བ་མཁྲེགས་འཛིན་ཅན་སྐུ་ཞབས་ཨི་རེག་ཛེ་མུ་མཆོག་གིས་ཀྱང་། སྲིད་དོན་ཚོགས་པ་གསར་བ་ཞིག་ཆེད་འཛུགས་ཀྱིས་2022ལོའི་སྲིད་འཛིན་འོས་བསྡུ་ཆེན་མོ་ནང་འགྲན་རྩོད་བྱེད་རྒྱུ་ཡིན་པའི་དངོས་སུ་ཁྱབ་བསྒྲགས་བྱས་ཡོད་པ་དང་། མིག་སྔར་2017ལོ་ལས་ཐོག་སྲིད་འཛིན་སྐུ་ཞབས་ཨེ་མ་ནུ་ཨེལ་མ་ཁོང་མཆོག་གིས་ཀྱང་སྲིད་དོན་ཚོགས་པ་ཨོ་མག་ཞེས་པ་ཞིག་གསར་འཛུགས་ཀྱིས་འོས་བསྡུ་ཆེན་མོ་ནང་འགྲན་རྩོད་གནང་སྟེ་མཐར་རྒྱལ་ཁ་ཐོབ་ཡོད་འདུག། But of course, that field on the right is crowded. We've got Valérie Pécresse, but we've also got, of course, Marine Le Pen and her National Rally Party, what, of course, was once known as the National Front. And we also have the Éric Zemmour, who's just come out this week, better known in France as a far-right TV pundit. He's been convicted of inciting racial hatred. He came out this week and said that he was running in the presidential election too. So there are lots of candidates on the right-hand side of the political spectrum here in France, and it'll be up to Valérie Pécresse to try to carve out a place for herself in that. France་24རྒྱལ་ཡོངས་བརྙན་འཕྲིན་ཁང་ནང་གནས་ཚུལ་ཐོན་པ་དང་འབྲེལ། གནས་ཚུལ་ཁག་ཕྱོགས་སྒྲིག་དང་སྙན་སྒྲོན་ཞུས་ཡོད་པས། ལྷན་རྒྱས་ནས་གནས་ཚུལ་གསན་གཟིགས་གནང་བར་དགའ་བསུ་དང་ཐུགས་རྗེ་ཆེ་ཞུ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།